ལ་དྭགས་ཀྱི་ལོ་གསར་ལ་ཡ་ཚང་མ་ལོ་ལ་ཡ་ཇུ་ལེ་ཞུ་གི་ཡོད། ལོ་གསར་པ་འདིའི་ནང་ལོགས་ལ་ཡ་ལ་དྭགས་ཀྱི་ཆོས་གྲོགས་རྣམ་པ་གཙོས་པའི་ཚང་མར་བཀྲ་ཤིས་པ་ཡོང་བའི་སྨོན་འདུན་ཞུ་གི་ཡོད། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀྲ་ཤིས་པའི་མདོའི་ནང་ལོགས་ལ་ཡ། ཕ་དང་མ་ལ་བསྙེན་བཀུར་བྱ། བུ་དང་ཆུང་མ་རྗེས་སུ་བཟུང་། མི་མཐུན་པ་ཡི་ལས་མི་བྱ། འདི་ནི་མཆོག་གི་བཀྲ་ཤིས་སོ་ཞེས་ཇི་ལྟར་བཀྲ་ཤིས་པའི་ཡོང་ཐབས་སུ་ལམ་བསྟན་པ་ནང་བཞིན་གྱི་ང་རང་ཚོའི་རྒྱུན་དུ་ནས་དང་ལྷག་པར་དུ་ལོ་གསར་པ་འདིའི་ནང་ལོགས་ལ་ཡ། སོ་སོའི་ཕ་མ་དང་དགེ་བའི་བཤེས་གཉེན། བཀའ་དྲིན་ཅན་རྣམ་པ་ཚོ་གི་བཀའ་དྲིན་དྲན་པའི་ཐོག་ནས་བསྙེན་བཀུར་དང་གུས་བརྩི་ཞབས་ཕྱི་གང་ཐུབ་ཞུ་གནང་དགོས་ཡ། བུ་དང་ཆུང་མ་རྗེས་སུ་བཟུང་གསུངས་པ་ནང་བཞིན་གྱི་རང་རང་སོ་སོའི་བུ་ཕྲུག་དང་ན་གཞོན་རྣམ་པ་ཚོ་རང་གི་ཁྱིམ་ཚང་གི་མ་འོངས་པའི་རེ་བ་རྒྱབ་ས་ཡིན་པ་ཙམ་དུ་མ་ཟད་པའི་ལ་དྭགས་པའི་མ་འོངས་པའི་རེ་བ་བཅོལ་ས་ཡིན་པའི་ངོས་འཛིན་གྱི་ཐོག་ནས་རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་འབྲེལ་བའི་ཤེས་ཡོན་དང་དེང་དུས་ཀྱི་སློབ་སྦྱོང་གཉིས་ཀྱི་ཐོག་ནས་ཤེས་ཡོན་འདབ་གཤོག་གཉིས་ལྡན་སྐྱེད་སྲིང་གནང་ཡག་གི་ཐོག་ལ་ཡ། ཡ་རབས་བཟང་སྤྱོད་དང་ལྡན་པ་ཅིག་སྐྱེད་སྲིང་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། ནང་ཚང་ལ་ཆ་བཞག་པ་ཡིན་ན་ཡང་ཕན་ཚུན་བསམ་ཤེས་དང་གུ་ཡངས་ཀྱི་ཐོག་ནས་བདེ་སྐྱིད་དང་ལྡན་པའི་ཁྱིམ་ཚང་ཞིག་དང་སྤྱི་ཚོགས་ནས་ཞུས་པ་ཡིན་ན་ཡང་ཕན་ཚུན་འཆམ་མཐུན་དང་ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་བདེ་སྐྱིད་དང་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་དགོས་ཡ་དེ་ང་ཚོ་ཚང་མའི་འགན་འཁྲི་རེད་བསམ་གྱི་ཡོད། དེའི་ཐོག་ལ་ཡ་ཚང་མས་འབད་བརྩོན་གནང་རོགས་གནང་། མི་མཐུན་པ་ཡི་ལས་མི་བྱ། གསུངས་པ་ནང་བཞིན་གྱི་ད་ང་རང་ཚོ་རྒྱུན་དུ་ནས་སྒོ་གསུམ་གྱི་སྤྱོད་པའི་ཐོག་ནས་གཞན་ལ་ཡ་གནོད་པའི་ལས་དང་སྤྱི་ཚོགས་ལ་གནོད་པའི་ལས་མི་བྱེད་པ། རྒྱལ་བ་ཡིད་བཞིན་ནོར་བུས་ག་དུས་ཡིན་ན་ཡང་ང་རང་ཚོ་ལ་ཡ་གཞན་ལ་ཕན་པའི་བསམ་པའི་ཐོག་ནས་གཞན་ལ་ཕན་པ་སྒྲུབ་དགོས་ཡ། གལ་སྲིད་ཕན་པ་སྒྲུབ་མ་ཐུབ་པ་ཡིན་ན་ཡང་མ་མཐའ་གཞན་ལ་གནོད་པ་མ་བྱེད་ཅེས་ཇི་ལྟར་གསུངས་པ་ནང་བཞིན་གྱི་ང་རང་ཚོའི་མི་ཚེ་སྐྱེལ་ཐབས་གནང་རོགས་གནང་ཞེས་ཞུ་གི་ཡོད། ད་ལོ་གསར་འདུག་བཤད་ཀྱི་ཡོད་དེ་ཚང་མས་ལོ་གསར་གྱི་རྟེན་འབྲེལ་དགའ་སྟོན་གནང་གི་ཡོད་རེད། དེ་ཡིན་དུས་རྟེན་འབྲེལ་དགའ་སྟོན་སྲུང་བརྩིའི་སྐབས་ལ་ཡ་ད་ཆང་རག་མང་པོ་མཆོད་ཡག་དང་ཤ་མང་པོ་མཆོད་ཡག་ལ་སོགས་པ་དེ་འདྲས་མེད་པ། དེ་འདྲས་གནང་པ་ཡིན་ན་ཆོས་དང་འཇིག་རྟེན་དང་འགལ་བ་འཕྲོད་བསྟེན་དང་འགལ་བ་ཅིག་ཆགས་ཀྱི་ཡོད་པ་རེད། དེ་ཡིན་དུས་ད་ལོ་གསར་སྲུང་བརྩི་དེ་དག་ཆོས་དང་འཕྲོད་བསྟེན་གང་གི་ཐད་ནས་མི་འགལ་བའི་ཐོག་ནས་ཡང་དག་པ་སྲུང་བརྩི་ཞིག་གནང་རོགས་གནང་ཞེས་ཞུ་གི་ཡོད། མཐའ་དོན་ལོ་གསར་པ་དེའི་ནང་ལོགས་ལ་ཡ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་དགོངས་རྫོགས་པ་དང་ལ་དྭགས་གཙོས་པའི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཡོང་བའི་སྨོན་འདུན་ཞུ་གི་ཡོད། ཚང་མ་ལོག་ལ་ཡ་ཇུ་ལེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།